Welcome back to Deep Platform. Please subscribe. སྐུ་ཁམས་བཟང་། ད་ངའི་དར་སྐད་དེའི་མིང་ལ་ཡ་འུ་ཡུག་བཀྲ་ཤིས་ལྷ་མོ་ཟེར་བྲིས་ཡོད། རྒྱུ་མཚན་ག་རེ་ཟེར་ན་ངའི་ཕ་ཡུལ་དེ་གཙང་གཞིས་ཀ་རྩེ་རྣམ་གླིང་ཤན་འུ་ཡུག་ནས་ཡིན། ད་དེ་རིང་འུ་ཡུག་མི་གཅིག་གིས་སོ་སོའི་ལུང་པའི་མི་གཅིག་གིས་དེ་ནས་མར་བཤད་པའི་སྐད་ཆ་ཚིག་ཁ་ཤས་ཅིག་གོ་བྱུང་། དེ་ཡིན་དུས་ཙམ་པ་ད་ནམ་རྒྱུན་བཀྲ་ཤིས་ལྷ་མོ་ཆ་བཞག་ན་དྲ་ཐོག་སྒང་ལ་སྐད་གྲགས་ག་ལ་གང་འཚམ་ཅིག་བྱུང་དུས་ཙམ་པ་ང་ལ་དགའ་པོ་བྱེད་མཁན་ཡོད་རེད། མ་དགའ་མཁན་ཡོད་སྲིད་པ་རེད། འོ་ཡ། དེ་ཡིན་དུས་ཙམ་པ་དེ་ནི་རང་དོན་སྒྲུབ་ནས་ཆ་ལུགས་ཉེས་ནས་ཉེས། གཞན་པ་ལ་ཇུས་གཏོགས་གལ་ཆེ་ལོང་མི་འདུག་སོ་སོ་སྤུ་གུ་ཧྲ་ཏག་ཏག་བལྟས་དེ་མིན་གྱི་ཚོང་རྒྱབ་དེ་ནི་ཕྱི་ནང་གང་ག་བྱེད་དུས་ཙམ་པ། གཞན་པ་དེ་བ་གི་ཅིག་རྣ་བ་གས་བཏང་ལོང་མི་འདུག་ད་དེ་རིང་སོ་སོའི་ལུང་པའི་མི་གཅིག་གིས་ཚུར་བཤད་ཡོང་དུས་ཙམ་པ་དེ་ལ་ལན་ཅིག་མ་བརྒྱབ་པ་ཡིན་ན་ཅིག་རྣམ་འགྱུར་མེད་པའི་བཟོ་འདྲ་ཅིག་འདུག་ག་མི་དེ་ད་ལོ་50་ཡས་མས་ཅིག་རེད་ཤག་དར་སྐད་དེ་མིང་ལ་འུ་ཡུག་གི་ག་རེ་ཟ་ཅིག་བྲིས་ཤག་དེའི་སྐད་ཆ་ག་རེ་ཟེར་འདུག་ཟེར་ན། དེང་སང་ཝང་ཧུང་ཅིང་གཉིས་ཅིག་གིས། བྱམས་དང་སྙིང་རྗེ་ལས་དང་རྒྱུ་འབྲས་དེ་ཁ་ལ་འཁྱེར་བྱས་ནད་པ་མང་པོ་ཞིག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ནད་པའི་དངུལ་དེ་གས་སོ་སོའི་སྤོ་སྤོ་ནང་ལ་བརྒྱངས་བྱས། རེད་བ། དེ་ནས་དེ་ལ་གདེང་འཇོག་ཅིག་རག་པ་དང་ཨ་ནི་ཅ་ལག་ཚར་མར་བཙོང་བྱས་ཕན་སེམས་མང་པོ་ཅིག་ལ་མགོ་སྐོར་བཏང་གི་ཡིན་ཟེར་ཅིག་སེམས་ཁྲལ་ཞེ་པོ་བྱེད་ཀྱི་སྐད་ཆ་དེ་འདྲས་སུ་ལབ་ཤག་འོ་ཡ། ང་རང་ཚོ་གཅིག་ནས་ལུང་པ་གཅིག་པ་རེད། གཅིག་གིས་གཅིག་ལ་རྒྱབ་སྐྱོར་དང་རོགས་རམ་མ་བྱུང་པ་ཡིན་ནའི་ལས་ཆགས་སྡང་དང་ཞེ་སྡང་གི་ངར་ཤུགས་དེ་ཚོས་དེ་ལ་ཅིག་གནོད་ག་འདྲས་སུ་སྐྱེལ་བ་ཡིན་ན་བསམ་པའི་བསམ་བློ་དེ་འདྲས་མ་གཏོང་ཞིག་བྱས་ཙང་ང་ཚོ་སྔ་མོའི་གཏམ་དཔེ་ལ་ཡོད་རེད། སྡུག་པ་ལས་མ་བྱས་ན་སྡུག་པ་ལས་ཡོང་གི་མ་རེད། དཀའ་ལས་རྒྱབ་ག་མ་གཏོགས་ཟ་ག་མི་འདུག་ཨ། ཨ་ཡ། ང་ཚོ་ལུང་པ་གཅིག་པའི་བསྡད་ས་དཔལ་འོག་བསྡད་ནས་མིག་ལ་ཐ་ལ་མ་ཤོད་ཨ། ད་མིའི་ལུང་པ་ལ་ཅིག་ཧྲ་ཏག་ཏག་བྱས་ཀྱི་མི་མང་པོ་ཅིག་གི་ཡིད་ཆེས་གདེང་འཇོག་ཐོབ་ཀྱི་ཅིག་འཚོ་བ་སྐྱིད་ཐག་ཆོད་འདུག་བསམ་པ་དང་དེ་མ་ནེམ་རྩིས་མ་བྱེད་ཤིག་ནེམ་ཐུབ་ཀྱི་མ་རེད། ཨ་ཡ། བཀྲ་ཤིས་ལྷ་མོ་ལ་ཆ་བཞག་པ་ཡིན་ན་དེང་སང་ཕྱི་ལོགས་ལ་ཅིག་ཕྱིན་པ་ཡིན་ནའི་ལས། སངས་རྒྱས་ཀྱི་ན་བཟའ་གོན་མཁན་གྱི་གྲྭ་བཙུན་མང་པོ་ཅིག་གིས་ངོ་ཤེས་ཀྱི་ཡོད། མཆོད་མཇལ་ལ་ཕྱིན་པ་ཡིན་ན། མ་ཟད་ཁམས་མདོ་སྨད་ཁུལ་ནས་ཡང་རྐང་བཙུགས་བྱས་ཐུག་ག་ཡོང་མཁན་མི་མང་པོ་ཡོད། དེ་འདྲས་ཅིག་གི་གདེང་འཇོག་རག་བསྡད་ཡོད། ད་བར་དུ་ནད་པ་དང་འཚོ་བ་སྐྱོ་བོའི་མི་ལ་རོགས་པ་བྱས་པ་ཡིན་ཏེ་ཕར་འཚོལ་ག་ཕྱིན་བྱས་ཀྱང་རྐང་གཅིག་མེད། ཚང་མ་ལོག་གི་ཚུར་འཚོལ་ག་ཡོང་རྒྱུ་ཡིན། འོ་ཡ། ནད་པ་དང་གཅིག་གི་རྒྱུ་ཟ་དགོས་ཡག་གི་ཟ་གས་བརྒྱབ་མ་སོང་། འཚོ་བ་སྐྱིད་ཐག་ཆོད་ཡོད། སྔ་མ་ཝང་ཧུང་མ་ཆགས་གོང་ནས་ཚོང་རྒྱུག་ཐག་ཆོད་ཡོད། འོ་ཡ། ཅ་ལག་བཙོང་བྱས་ཕན་སེ་ལ་མགོ་སྐོར་བཏང་གི་མ་ཟེར། ང་ཚོའི་མགོ་ནང་གི་དེ་ཀླད་པ་བྱས། ཕ་ནང་ངོ་མི་ཕལ་ཆེར་དེ་མགོ་ནང་གི་དེ་ཆུ་མ་རེད་པ། ཅ་ལག་དགོས་དང་མ་དགོས་ཁོ་རང་ཚོས་ཧ་གོ་གི་རེད། དགོས་ན་ཉོ་གི་རེད། མ་དགོས་ན་ཉོ་གི་མ་རེད། ང་ཚོས་སྐུ་མཁྱེན་ཉོས་དང་དགེ་བ་ཡོང་ས་རེད་ཟེར་ལབ་མེད་ལ། ཡིན་གཅིག་མིན་གཅིག་ཉོ་གི་ཡོད་ཟེར་ལབ་མེད། ཚོང་རྒྱག་གི་ཡིན་མུ་མཐུད་རེད་པ། སོ་སོའི་གི་ཁྱིམ་ཚང་གསོ་གི་ཡོད་ལ་དེ་འདྲ་ནད་པ་མང་པོ་ཅིག་ལ་རོགས་པ་བྱེད་གི་ཡོད། རྒྱབ་གཉེར་ཡིན། འོ་ཡ། ད་ཕན་སེ་མང་པོ་དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ་ང་རང་ཚོ་ད་ཅིག་གི་བོད་རིགས་ཀྱི་སྤུན་ཟླ་ཚོ་ལ་ཕན་མ་ཐོགས་པ་ཡིན་ན་ཨ་ནི་ཕན་སེ་དེ་ག་རེ་བྱེད་དགོས་ན་བསམ་བསམ་བློ་དེ་འདྲས་ཅིག་བཏང་གི་ཡོད། དེ་ཡིན་དུས་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར། ལས་ཀ་ག་རེ་བྱས་པ་ཡིན་ན་ལས་ལམ་འགྲོ་དེ་འདྲས་ཅིག་རྒྱུག་གི་འདུག་འོ་ཡ། ད་ཕར་རང་ལ་བལྟས་པ་ཡིན་ན་ང་ཚོའི་ལུང་པ་ལ་ཅེས་ཅེས་ཟེར་གི་རེད། ཅེས་ར་ལ་ལོ་ད་ཅེས་ར་ལོ་50་ཡས་མས་ཅིག་རེད་འདུག་བ། དགོས་པའི་སོ་སོའི་ཆོས་བྱེད། འོ་བཟའ་མི་བུ་ཕྲུག་དེ་ཚོ་ཡག་པོ་བྱས་སྐྱོང་། མི་གཅིག་བྱས་ཤག་གཉིས་བྱས་ཤག་གས་མ་ཟེར་ཅིག་འོ་ཁྱི་ཤ་ལ་མ་དགའ་མཁན་དང་སྤྱང་ཀི་ཁྲག་ལ་མ་དགའ་མཁན་ཡོད་མ་རེད། རང་ཨེ་ཝང་ཧུང་ཅིག་ཆགས་རོགས་བྱས་ན་བསམ་བདེན་རྫུན་གྱི་ཆེད་དུ་ག་དེ་སྐད་ཆ་འདྲ་མི་འདྲ་ལུང་པ་གང་ལྟར་བཤད་ཀྱི་འདུག་ཆོས་སྐོར་བཤད་ཀྱི་རང་གི་མི་ལ་རྒྱབ་བཤད་རྒྱག་གི་རང་གི་ཅིག་བཤད་བསྟན་གྱི་འདྲ་མི་འདྲ་བྱེད་ཀྱི་འདུག་བ། ཡིན་ནའི་ཟ་ག་དེ་མེད་པ། འོ་ཡ། རང་བདེན་རྫུན་གྱི་ཆེད་དུ་ཡིན་ན། རང་གི་པར་དེ་ངའི་དྲ་ཐོག་སྒང་ལ་ཅིག་བཞག་ག་ངས་འགྲེལ་བཤད་ཞིག་རྒྱབ་ག་དེ་ནི་རང་མདོ་དབུས་ཁམས་གསུམ་གྱི་མིས་ངོ་ཤེས་ཀྱི་རེད། དེ་མ་གཏོགས་པའི་གི། སོ་སོའི་ཁ་ལ་དཔག་པའི་སོ། རང་ལ་འཚམ་པའི་འཚོ་བ་ཞིག་སྐྱེལ་ཅིག་འོ་ཡ། དེ་ང་ལོ་ཆུང་རང་ལ་ལོ་20་ཙམ་ཅིག་ཆུང་ང་ཡོད་དེ་ངས་རང་བརྒྱབ་པའི་སློབ་གསོ་ཡིན། དེ་ནི་ད་ངའི་སྐད་ཆ་དེ་དམིགས་སུ་བཀར་བྱས་མི་དེ་ལ་བཤད་བཞག་རྒྱུ་ཡིན། གཞན་པ་གི་ད་མི་ཚང་མ་ལ་དུས་དང་རྣམ་པ་ཀུན་ཏུ་ང་དང་སོ་རྣམ་པ་ཚོ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི། སེམས་བཟང་ཅན་གྱི་མི་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན། ད་དེ་རིང་བཀྲ་ཤིས་ལྷ་མོས་ཁྱེད་རང་ཚོར་གཏམ་བཟང་ཧ་ཅང་གི་ཆེན་པོ་ཅིག་བཤད་ཡོད་ད། སེམས་སྐྱིད་འདུག་གས། འདུག་སེམས་སྐྱིད་འདུག་གཏམ་བཟང་དེ་སུ་ལ་བཤད་ཡས་ཡིན་པ་ཟེར་ན་ད་མོ་རང་ལ་ཡ་ཞལ་འདེབས་གནང་མཁན་གྱི། དེ་ནས་ད་མོ་ཚོ་དང་ང་རང་ཚོ་སྒོར་མོའི་འབྲེལ་བ་ཡོད་ཀྱོག་གི་སེམས་བཟང་ཅན་གྱི་སྲོག་སྐྱོབ་ཀྱི་དྲིན་ཅན་ཁོ་ཚོ་ལ་ཞུ་ཡས་ཡིན། ད་རྒྱུ་མཚན་ག་རེ་ཟེར་ན་ངའི་འཁྲིས་ལ་བསྡད་ཀྱོག་དེ་གལ་སྲིད་ངས་ད་སྐད་ནང་མ་བཏང་ཡ་ང་རང་ཚོ་ངབ་རིང་རེད་བ། ངབ་རིང་ཞེས་ཆུ་བོ་ཤང་རྣམ་རྒྱལ་གྲོང་ཚོ་གི་ཉམ་ཐག་གི་ནད་པ་དེ་ཡིན། ད་དང་པོའི་གནས་ཚུལ་ལ་ཆ་བཞག་ན་ང་རང་ཚོ་བུ་སྣོད་ཀྱི་སྐྲན་བྱས། མཆིན་པའི་སྒང་དང་གློ་སྒང་ལ་ཅིག་ཁྱབ་ཚར་ཀྱོག་དེ་འདྲས་ཅིག་དངོས་ཡོད་དྲང་ཡོད་ཀྱི་གནས་ཚུལ་དེ་འདྲས་ཅིག་ཡིན། དེ་འདྲས་ཅིག་ཡིན་དུས་ཙམ་པ་ད། ཅིག་གི་དེ་སྔོན་ལ་ཆ་བཞག་པ་ཡིན་ན། ཀོ་ཧོ་བྱས་སྒོར་མོ་11་ཙམ་ཞིག་བཏོན་ཡ་མི་འདུག་ད་དེ་འདྲས་ཀྱི་ད་གཅིག་ནས་གཟུགས་པོའི་ན་ཚ། གཉིས་ནས་ད་ཅིག་དངུལ་སྨན་རིན་གྱི་སེམས་ཁྲལ་རེད་བ། དེ་འདྲས་ཅིག་ངང་ནས་ལྟོ་ཟ་མ་ཐུབ་པ། འོ་ཡ་དགོང་དག་གཉིད་མི་དགོས་པ་དེ་འདྲས་ཀྱི་ན་ཚ་སྡུག་སྡུག་ཕྱིན་བྱས་ང་རང་ཚོ་ད་གྲུང་ནེའུ་གི་འབྲེལ་བའོ་ཟེར་ཡ་གི་ཁྲག་ཤེད་མཐོ་བཞིན་འདུག་བ། དེ་ཁྲི་22་རེད་པས། 25། 22་དང་། 22500 ཙམ་ཕར་བཞག་དེ་ཕར་དུས་ཙམ་པ་ད་ཧ་ལམ་གྱི་བྱས་ན་སྨན་བཅོས་བྱེད་ཡ་མེད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ང་རང་ཡར་ལྟ་ག་ཡོང་། དངོས་གནས་ལོ་ཆུང་ཆུང་དེ་འདྲ་སྙིང་རྗེ་ཡ་ང་བྱུང་། དངོས་གནས་ད་ང་རང་ཕན་སེམས་མང་པོ་དེ་བེད་སྤྱོད་བྱས་བྱས་ངས་དྲ་ཐོག་སྒང་དེ་ནས་མར་སློང་བྱས་སྲོག་དེ་སྐྱབས་ཨེ་ཐུབ་ཅིག་བལྟས་པ་ཡིན། ད་དེ་དྲ་ཐོག་སྒང་མར་བཏང་དུས་ཙམ་པ་སེམས་བཟང་ཅན་གྱི་བོད་རིགས་མང་པོ་ཅིག་གིས་ཞལ་འདེབས་གནང་བྱས་ཞལ་འདེབས་དེ་ཁྲི་28 དང་ལྷག་ཙམ་ཅིག་བྱུང་ཤག་དེ་ཡིན་དུས་དེང་སང་སྨན་རིན་ལ་ཅིག་སེམས་ཁྲལ་མེད་དུས་ཙམ་པ་དེ་ནས་སེམས་པ་སྐྱིད་པོ་ཁ་ལག་ཟ་ཐུབ་པ་གཉིད་ཡག་པོ་ཁུག་བྱས་དངོས་གནས་ན་ཚ་ཚད་མང་ཆེ་སེམས་ཁམས་རེད་འདུག་ག་དེ་ཡིན་དུས་ཧ་ཅང་གི་སྐྱིད་པོ་འདུག་ཟེར། ད་ཁ་སང་ཁྲག་ཤེད་དེ་ཁ་སང་བལྟས་དུས་ཙམ་པ་མར་ག་ཚོད་ཟག་འདུག་ཟེར་ན་3000 ག་ཚོད། 3200 སྒང་ལ་ཕྱིན་ཤག 3200 སྒང་ལ་ཕྱིན་ཤག་དེ་ནས་ད་ང་རང་ཚོ་སྨན་བཅོས་བྱས་གཤག་བཅོས་བྱས་པ་ཡིན་ན་སྟབས་བདེ་རུ་ཞེ་པོ་ཕྱིན་ཚར་ཤག་ཨེམ་ཆི་གིས་ད་ཅིག་གཤག་བཅོས་བྱས་ད་གང་ཅིའི་ཐོག་ནས་ཆ་བཞག་ན་རེ་བ་ཆེན་པོ་ཞེ་པོ་འདུག་ཟེར་ལབ་བྱུང་། དེ་ནས་ཚང་མ་ལོག་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་ཆ་བཞག་ན་དངོས་གནས་ང་རང་གི་ད་ཕན་སེམས་དེ་བེད་སྤྱད་བྱས་ད་ག་རེ་ཟེར་དགོས་རེད། སྲོག་འདི་འདྲས་ཅིག་སྐྱབས་ཐུབ་དུས་དངོས་གནས་ཀྱི་ད་སོ་སོ་གི་ཅིག་སྤོབས་པ་ཡིན་བསམ་གི། ད་ངས་ལས་ཀ་བྱེད་པའི་དེ་འདྲས་ཀྱི་བརྒྱུད་རིམ་ནང་ལ་ཡིན་ན་ལས་ད་བརྒྱ་ཆ་99 ང་ལ་ཡིད་ཆེས་གདེང་འཇོག་བྱེད་ཀྱི་ཡོད་རེད་ལ། ཡིན་ན་ལས་ད་མི་སྡུག་པ་རེ་ཙམ་གཉིས་ཟེར་བ་ཅིག་ནས་རིག་གནས་མེད་པ་ད་ཅིག་གླེན་རྟགས་ད་ང་རང་ཚོ་ཁ་ནས་གང་དྲན་བཤད་མཁན་གྱི་མི་རེ་ཙམ་གཉིས་ཙམ་གྱི་དངོས་གནས་ཀྱི་ད་ཅིག་ལས་ཀ་དེ་འདྲས་མ་བྱེད་གཏོང་དང་མི་གི་ནད་པའི་དངུལ་ཟས་ཤ་གཏོང་དང་དེ་འདྲས་ཟེར་གྱི་རེད། ད་དངུལ་དེ་ཁ་ཐུག་སོ་སོའི་སྐད་འཕྲིན་ཨང་གྲངས་ནང་སླེབས་ཀྱི་འདུག་གས། སླེབས་ཀྱི་ཁོ་རང་སྒོར་མོ་གཅིག་སླེབས་མེད་ན་ད་རེས་སྐད་འཕྲིན་ ཁ་ཐུག་ཁོ་རང་ཚོ་གམ་སླེབས་ཀྱི་རེད། ཨ་ཅག་ལས་ག་ན་གོ་ཙི་ཆ། ཨོ་ཡ། དེ་ཡིན་དུས་ད་བཀྲ་ཤིས་ལྷ་མོ་དགོངས་བྱམས་སྙིང་རྗེ། ད་ང་རང་ཚོ་བོད་མི་རིགས་ཟེར་ཏེ་བྱམས་སྙིང་རྗེ་མེད་པ་ཡིན་ན་ང་རང་ཚོ་མི་རིགས་དེ་གི་ད་ཅིག་སྐྱེ་བ་ལེན་བྱ་ཆོ་ཡོད་མ་རེད། བྱས་ཙང་ང་རང་ཆ་བཞག་ན་ལོ་35 ལྷག་ཙམ་ཅིག་ཡིན། ད་ཧ་ལས་ན་ལོ་30 ལྷག་ཙམ་ཅིག་བསྡད་འགྲོ་ཡོད། དེའི་རིང་ལ་ད་སོ་སོ་གི་བྱེད་ཐུབ་པའི་བྱ་བཟང་ལས་བཟང་བྱས་དོན་ཨ་ཤི་འགྲོ་དུས་གཅིག་ནས་ཤི་སོས་བསྡད་པ་རེད་བ། གཉིས་ནས་ཆ་བཞག་ན་སྐྱེ་བ་ཕྱི་མ་དེ་ད་ཅིག་མི་ལུས་ར་ཅིག་གི་རེ་བ་དེ་འདྲས་བྱས་བྱས་ཨ་ནི་བྱ་བཟང་ལས་བཟང་དེ་འདྲས་བྱེད་ཀྱི་ཡོད། དེ་ནས་རྣམ་པ་ལྷན་རྒྱས་དུས་དང་རྣམ་པ་ཀུན་ཏུ་ང་ལ་ཡིད་ཆེས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ལ། ལྷག་པར་དུ་མོ་རང་གི་སྲོག་སྐྱབས་མཁན་གྱི་དྲིན་ཅན་གྱི་ཨ་ནི་སྲོག་སྐྱབས་རྣམ་པ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་སྲོག་སྐྱོབ་དྲིན་ཅན་ཁོང་ཚོ་ལ་བཀའ་དྲིན་དུས་ནམ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ཡིན་ན་སེམས་པ་དང་སྐྱིད་དང་སྡུག་ལ་སྨན་རིན་ཐོག་ལ་སེམས་ཁྲལ་མེད། སྲོག་སྐྱོབ་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཡིན། དུས་ནམ་ཨ་ཅག་རེ་ཡིད་ཆེས་གནང་མཁན་ཁོང་ཚོ་དང་དུས་ནམ་ཡང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དུས་ནམ་ཡང་། ད་ཁྱེད་ཁམས་བཟང་། དེ་རིང་ང་གཉིས་བསྡད་ས་ཞིག་སྐྱིད་པོ་ཅིག་སླེབས་ད། ཀུ་ཀུ། ཇ་ཁུ་ཡོད་ད་ཞིབ་ཅིག་དྲག་གི་རེད། ཇ་ཁུ་ཡོད། ད་བཀྲ་ཤིས་ལྷ་མོའི་ཕན་སེམས་མང་པོ་ཅིག་གིས་རང་ཚོ་ཕ་ཡུལ་ག་ནས་རེད། ཁམས་པ་རེད་པས། ཁྱེད་གཉིས་སུ་ན་པ་ཚོ་མ་ད་སྤུ་གུ་ཅིག་སྐྱིད་མིན་པས་སུ་སྙིང་རྗེ་སེམས་འགུལ་སྐད་ཆ་མང་པོ་ཅིག་དྲིས་པའི་དངོས་གནས་རེ་རེ་བྱས་ལན་རྒྱབ་ཐུབ་མི་འདུག་དེ་ནི་ཅོ་ཕ་ཡུལ་ཁམས་པ་རེད། འཇོ་མདའ་རེད་པ། ག་ནས་རེད། ཆབ་མདོ་འཇོ་མདའ་ཤེས། ཨོ་དེ་ནས་རེད། དེ་ནས་ང་གཉིས་ཆ་བཞག་ན་སྤུ་གུ་སུ་ན་པ་ཚོ་མ་ཅིག་ད་སྐྱེ་ཡག་གི་བསམ་བློ་དེ་འདྲས་ཅིག་ཡོད། རྒྱུ་མཚན་ག་རེ་ཟེར་ན་ད་ང་རང་སྔོན་མ་ཁྱོ་ག་མ་བཙལ་གོང་ནས་དངོས་གནས་ཀྱི་ད་ཁམས་པ་ཁམས་པ་ཟེར་དུས་སེམས་ནང་ཅིག་འགན་བཅོལ་ཅིག་ཚོར་སྣང་ཁྱད་མཚར་ར་ཅིག་ཡོད། ད་ཡིན་ནའི་ང་རའི་ཅོ་དང་ཆ་ལ་བསྡད་པ་ནས་ད་ང་གཉིས་ངོ་ཤེས་ལོ་3 ལྷག་ཙམ་མཉམ་དུ་བསྡད་ནས་ད་ལོ་1 ལྷག་ཙམ་འགྲོ་གི་འདུག་ག་མང་ཆེ་ཧ་གོ་གི་རེད། དེ་ནས་ད་ལོ་4 ཙམ་ཅིག་ཕར་ཚུར་རྒྱུས་མངའ་བྱས་པའི་ནང་ལོགས་ལ་དངོས་གནས་ཀྱི་ད་ཅིག་ཧ་ལས་ཧང་སང་ཡ་དེ་འདྲ་གི་མི་རྩེ་གྲ་ཅིག་ནས་ང་རང་ཚེ་སྔོན་མ་བསོད་བདེ་བསོད་ནམས་བསགས་བྱས་ད་མི་དེ་འདྲ་ཅིག་ཐུག་སོང་། དངོས་གནས་ཀྱི་ད་ནམ་རྒྱུན་འཚོ་བའི་ཁྲོད་ལ་ད་ཅིག་ཆང་རག་ད་ཐ་མག་སྣ་ཐག་ད་ཅིག་འཁྱམས་འགྲོ་ཡ་བཟོ་འདྲ་དེ་འདྲ་ཤོ་སྦག་རྒྱན་འཛུགས་ཀྱི་བཟོ་འདྲ་དེ་འདྲ་རྐང་གཅིག་བྱེད་ཀྱི་མ་རེད། མ་ཟད་པའི་དེ་ནང་གི་ལས་ཀ་དེ་གའི་ཅུང་རེ་རེ་ལས་ཀ་འཇོན་པོ་ཞེ་པོ་ཡོད། སོ་ན་པ་ཚོ་ལ་བྱམས་པོ་བྱས་ང་རང་ལ་དགའ་ཅིག་ཡོད། དངོས་གནས་ཀྱི་བཤད་དགོས་ཡ་རྐང་གཅིག་མེད། དེ་མ་ཚད་ཕྱི་ལོགས་ལ་འཁྱམས་འདྲེ་འགྲོ་གི་མ་རེད་ལ། ཡང་ཁ་ཤས་ཅིག་ཅོག་ལ་སྤུ་གུ་ཡོད་རེད་པས། སྔོན་མ་ཨ་ཅེ་ཡོད་རེད་པས་ཟེར་མཁན་རེད་ཟེར་དོ་ཅི་ཡང་ཡོད་མ་རེད། གཙང་མ་གཙང་རྐྱང་ཡིན་རྒྱབ་ལྗོངས། ད་ང་གཉིས་ལས་དབང་ཆ་རེད། ང་ལ་ཕ་མ་ཡོད་མ་རེད་ལ། ཁོ་རང་ལ་ཕ་མ་ཡོད་མ་རེད། ད་པ་ཕ་ཟེར་ན་ཨ་མ་ཟེར་ན་སྲུ་མོ་ཅིག་ཡོད་རེད། དེ་ནས་ང་རང་གཉིས་རྩ་ལ་ཡོད། ཚོར་བ་སྐྱིད་པོ་ཞེ་པོ་ཡོད། དེ་ནས་དུས་དང་རྣམ་པ་ཀུན་ཏུ་ང་ཚོའི་ཁྱིམ་ཚང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ང་གཉིས་ཡིན་ནའི་སོ་ན་པ་ཚོ་མ་ཞིག་སྐྱེ་གི་ཡིན། དངོས་གནས་ཀྱི་ད་ང་དངོས་གནས་སྤུ་གུ་སྐྱེ་ཨེ་འདྲ་ཟེར་ན་ཞེ་གི་སོ་སོ་ད་ལམ་ཁ་སྔོན་མ་སྐྱོ་པོ་བྱས་ཡོང་བ་རེད་བ། ཡིན་ནའི་ལས་ད་ཁོ་རང་ལ་སྤུ་གུ་ཞིག་མ་སྐྱེས་པ་ཡིན་ན་དངོས་གནས་ཀྱི་ད་ང་སེམས་ཀྱིས་མ་བཟོད་པ་དེ་འདྲས་ཅིག་ཡིན། དེ་ནས་སྤུ་གུ་རང་འདྲ་བོ་ཞིག་སྐྱེ་དགོས་ཨ། དེ་འདྲས་རེད་སེམས་ཀྱི་ངང་རྒྱུད་རིང་པོ་བྱས་དངོས་གནས་ཀྱི་ད་དཔེ་མི་སྲིད་པའི་ཡག་པོ་ཡོད། ཚང་མ་ལོག་གི་ཐུགས་ཁུར་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། དེ་ནས་ད་ང་ལ་ཆ་བཞག་ན། གཅིག་ནས་སངས་རྒྱས་མ་རེད། གཉིས་ནས་ད་རྒྱལ་བ་མ་རེད་བ། ཚང་མ་ལོག་དགའ་བ་ཅིག་བྱེད་ཐུབ་ཀྱི་མི་འདུག་ག་ཁོང་ཚོ་ད་རེ་ཙམ་གཉིས་ཙམ་དགའ་པོ་མེད་པ་ད་ཅིག་མིག་ཚ་འགྲོ་ཡ་བཟོ་འདྲ་ད་ང་ཅིག་ཡག་པོ་ཆགས་ཡོང་དུས་འདི་འདྲ་བྱེད་ཀྱི་འདུག་ག་ཡིན་ནའི་ལ་ད་དེ་ཚོ་ཐབས་ཤེས་ཅི་ཡང་མི་འདུག་ད་ངས་དེ་ཚོ་ང་ཚོ་རྣ་བ་ཅི་ཡང་གཏིང་མ་རེད། ག་རེ་ཟེར་སོང་ན་ད་ང་ཚོས་ཅིག་བརྙན་ཐུང་ཅིག་ཕབ་པ་ཡིན་ན་སྙིང་རྗེ་ལྟ་མཁན་མང་པོ་ཡོད་རེད་ལ། ཅིག་གདེང་འཇོག་བྱེད་མཁན་མང་པོ་ཡོད་རེད། ད་འདྲ་འདྲ་མི་འདྲ་ག་ས་ག་ལ་ལན་རྒྱབ་ཐུབ་པ་རྙོག་དྲ་བཟོས་ཅིག་ཚར་མར་དེ་འདྲ་ལབ་ཡ་དགའ་པོ་ཡང་མེད་ལ། ང་རའི་ཕན་སེ་ཁོ་ཚོ་ཡང་ཉན་འདོད་བྱེད་ཀྱི་མ་རེད། དེ་ཡིན་དུས་ཙམ་པ་དེ་ནས། དགའ་པོ་མེད་པ་ཡིན་ན་ཐབས་ཤེས་ཅི་ཡང་མི་འདུག་ད་དེ་རིང་སྐད་ཆ་དེ་ང་རང་ལ་དགའ་པོ་བྱེད་མཁན་ང་རའི་ཕན་སེ་ང་དང་སོ་ན་པ་ཚོ་ང་རའི་ཅོ་ང་ཚོ་ཁྱིམ་ཚང་ལ་ཡ་ཐུགས་ཁུར་རྒྱབ་སྐྱོར་བྱེད་མཁན། ཅི་ཟེར་ད་རྒྱབ་སྐྱོར་དང་ཡིད་ཆེས་ཐུགས་ཁུར་གནང་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་ཚོས་ང་ནང་བཞིན་གྱི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་དང་དངོས་གནས་ཀྱི་ད་ཅིག་ཁྱིམ་ཚང་ཆུང་ཆུང་། བཀྲ་ཤིས་བདེ་ལེགས། ད་ Thanks for watching.